ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ངེད་ཀྱི་བརྙན་ཐུང་འདི་ལ་བསྐྱར་དུ་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་རང་ཚོ་ཧ་གོ་ཡོད་ཀྱི་རེད། ངེད་ཀྱི་ད་འདི་ངེད་ཤེས་རབ་གླིང་གི་བརྙན་ཐུང་འདི་ཨ་ནི་ང་ཌི་ལིཊ་འགྲོ་ས་ཨ་ནི་ང་སེམས་པ་ཡོད་བློ་ཕམ་ཟེར་ཨ་ནི། འདི་སྒང་ལ་ཨ་ནི་ད་ལྟ་ངའི་སྤུན་ཀྱག་བུ་སྦིར་ལ་སླེབས་ར། ཨ་ནི་ང་སྦིར་གྱི་ད་ལྟ་ངེད་ཀྱི་ང་ཚོ་ནོར་ཏན་ཀེ་ཧྥེ་ལ་གུར་བུའི་ཀེ་ཧྥེ་ང་ཚོ་ག་ལ་བར་ཊེན་ཕྱིན་འདི་ཡིན་པ་ཡ། འོ་དེ་ངས་བཟོས་ཡོད་བརྙན་ཐུང་འདི་ལྟ་མེད་ན་ལྟ་རོགས་བྱེད་ར། ད་ད་རིང་ང་ཤེས་རབ་གླིང་ལ་འགྲོ་འོ་བསམ་སོང་། ཨ་ནི་ང་སྤུན་ཀྱག་བུ་དང་ང་ཚོ་ར། ཨ་ནི་ཤེས་རབ་གླིང་གི་བརྙན་ཐུང་འདི་བཟོས་ཡིན་ར། ཨ་ནི་བསྟན་ཡིན། ཨ་ནི་ཁྱེད་རང་ཚོ་ལ་ད་བརྙན་ཤེས་རབ་གླིང་ནང་ལོགས་ལ་ད་འགྲོ་ཆོག་མི་འདུག་ར། རང་ཚོ་ཡིན་ན་ཡང་ད་གལ་སྲིད་ཏིས་ཅིག་སྟོན་ར་ན་ཨ་ནི་ངས་གང་ང་རང་གི་ད་ཐུག་ཐུག་ཨ་ནི་རང་ཚོ་ལ་སྟོན་ཡིན་ར། ཨ་ནི་ཤེས་རབ་གླིང་འདི་གི་ནང་ལོགས་ལ་ཨ་ནི་སི་ཏུ་རིན་པོ་ཆེ་ལ་ཡི་དགོན་པ་རེད་ར། ཨ་ནི་ཁྱེད་རང་ཚོ་ཡང་ཧ་གོ་མེད་ན་ཨ་ད་ང་ཚོ་སྦིར་ནས་འགྲོ་ཡིན། ཨ་ནི་དེ་ནས་ཡ་འདི་ད་ལྟ་ཨི་ལུ་རོ་ཌི་ར་ཡོད། ཨ་ནི་རང་ཚོ་ལ་སྟོན་དགོས། ཨ་ནི་ད་ལྟ་ངའི་ཆེ་ནལ་ལྟ་བསྡད་ན་ཚང་མ་ལ་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་thank you, thank you། ཨ་ནི་ང་ཚོ་གི་ད་རིང་གི་ད་ག་ལ་བ་རེད། ང་ཚོ་གི་ད་ཡོད་ན་མེད་ན་ཁོ་རང་རང་རེད། ཨ་ནི་རྡོ་རྗེ་ལགས། བདེ་པོ་ར་ཡ། ར་སྐྱིད་པོ་བྱུང་ས། ད་སྐྱིད་པོ་སྦིར་ད་ཚང་མ་ཁྱབ་མེད། ད་ང་ཚོ་ད་ལྟ་ག་རེ་རེད། ད་ང་ཚོ་འདི་ཤེས་རབ་གླིང་འགྲོ་རེད། ལགས་སོ། ཨ་ནི་ཐུག་གོ་ཤེས་རབ་གླིང་ལ། ལགས་སོ། འོ་ད་འདི་ནི་མར་འགྲོ་ན་ཡོད། ད་ལྟ་ང་ཚོ་སུ་མོ་བསྡད་ས་རེད་ཡ། མར་འགྲོ་ན་འདི་རེད། ག་རེ་རྒས་གསོ་ཁང་རེད་ར། ཨ་ནི་མཉམ་དུ་སྨན་ཁང་ཡང་ཡོད་རེད། སྨན་ཁང་། ཨ་ནི་སྨན་ཁང་ད་ལྟ་ཀློ་སི་རེད། ཊེམ་པོ་རེ་རི། ད་ད་ལྟ་སུ་མོ་ཕ་ནི་ཡོང་དུས་ལ་ང་ཚོ་སུ་མོ་ནང་ལ་ཡོད་རེད་བསམ་ས། སར་པ་རའི་སི་སྤྲད་འོ་བསམ་ས། སུ་མོ་ཕ་ཡོད་ལ་ས་དེ། ཨ་འདི་ཤེས་རབ་གླིང་གི་ཀོ་བིད་ཀྱི་ནང་ལོགས་མ་ཡོང་ཉིན་གྱི་སྐོར་ལ་ཡང་པི་རི་ཀོ་ཤན་འདྲ་བོ་འདྲ་བ་འོང་འདྲ་རེད་ཤག་ཨ་ནི་ད་དེ་ནང་ལོགས་ཁ་རང་གི་འགྲོ་སུ་མོ་སླེབས་དུས་ལ་ས། དེ་ཤུ་བ་ར་ལ་སྐོར་ར་ཞིག་རྒྱག་ཚེ། སྐོར་ར་ཞིག་རྒྱག་ཤོག་དེ་ཤུ་བ་ར་སུ་མོ་ཡོད་ཨ། བ་ནི་ཡར་སླེབས་དུས་ལ། ཨ་ལེ་ཀྱི། དྲན་པ་ཅིག་ཕྲེང་ང་ཁྱི་ཕྲེང་ང་ཕྲེང་ང་དྲན་པ་ཅིག་ཕྲེང་ང་ཕྲེང་ང་། ཁ་སང་ཤེས་རབ་གླིང་ལ་བྱིན་རླབས་ཞུ་འོ་བསམ་ས། ཨ་ནི་ཁྱོད་ཚོ་ཚང་མ་ཡི་མཉམ་དུ་ངས་བྱིན་རླབས་ཞུ་ཡོད་ད་ཡ་ཧའོ་ཡ། འདི་ངའི་ཕྲེང་ང་འདི་ཡོད་རྩ་ཆེན་པོ། སྔོན་མ་ང་གོང་ས་མཆོག་མཇལ་ཁ་དང་ཚང་མ་ལ་ཕྲེང་ང་འདི་རྡ་རམ་ས་ལ་ཉོས་ཡིན་པ་ཡ། ཕྲེང་ང་འདི་ཆེ་ས་ར་ད་དུང་ཀོ་གསར་པ་གར་ཕྱིན་ཡ། འདི་ཡག་པོ་སྤུས་འདུག་ད་དེ། འདི་སིམ་པལ་འགྲོ་ཡག་པོ་འདུག་ཡ། ཨ་ནི་ངའི་སྤུན་ཀྱག་བུ་ཡི་བི་ཌིའོ་ཤེས་རབ་གླིང་སྒང་ལ་བི་ཌིའོ་བཟོ་གོ་རེད། སྦིར་དང་ཚང་མ་སྒང་ལ་བཟོ་གོ་རེད། ཨ་ནི་ཁོ་ལ་ལྟ་རོགས་བྱེད། ཧན་ཙེ་ལག་པ་རྐྱང་། བསྟན་འཛིན་MSME་རེད། ཧེ་ལོ་བཀྲ་ཤིས་བདེ་ལེགས་ཚང་མ་ལ། དེ་བི་ལོག་གར་ཅིག་རེད་ལེ། ཚང་མ་ལ་མེ་ཏོག་ཞིག་ཕུལ་ཡིན། སབ་སི་ཀ་རའི་བར་ཚང་མ་ལ་མེ་ཏོག་ཡོད་ལ་ཟེར། ཨ་ནི་ཁོ་ལ་ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། བསྟན་འཛིན་MSME་རེད། རྒྱབ་སྐྱོར་གནང་རོགས་གནང་། ང་ལ་ག་འདྲ་གནང་གི་ཡོད་ན་གཅིག་པ་གཅིག་རྐྱང་ཁོ་ལ་ཡང་གནང་རོགས་གནང་དེ། Thank you. Thank you so much for supporting. ད་ང་ཚོ་ཁོ་རང་གི་སུ་མོ་ཝན་ལེ་དེ་ལ་སྤྲོ། ཤོ་དེ་བེ། དེ་བེ་ད་དེ་གོ། སུ་མོ། སུ་མོ་གི་འགྲོ། ཨོ་ད་དེ་སུ་མོ་ལེ་སུ་ལེ་སུ་མོ་དེ་འདྲ་པིན་ཚོ། ཀྱེ་ཀྱེ་གོང་དུ་སུ་མོ་རང་དེ་ཚོ་ཤེས་ལ་དེ་ཡ། ཡ། ཁ་རེ་པིན་ཁ་རེ་པིན་ལ་ད། སྐད་གཙང་གུར། སྤྲད་ལ། ཨ་ནི་ཕ་བ་ཏྲི་ར་གྲོང་གསེབ་ཀྱི་ར་མ་གི་སྙིང་རྗེ་རྒྱ་གར་ཞིག་ཕར་སོ་ཤ་ད། ཨ་ནི་སྨན་བཅོས་བྱ་དེ་ཧའི་དེ་བ། རྒྱ་གར་ནེ་ཝ་ཅིག་རོ་དེ་ལ་སྨན་བཅོས་བྱེད་རེད་སུ་མོ་ཡི་free of cost ག་སྨན་བཅོས་བྱེད་གོ་ད་ཁ་ཅིག་ན་ན་མིན་ཞབས་ཞུ་བྱེད་ར་ཡ། འོ་དེ་རེད། ཨ་ནི་ཡ་ག་རེ། ཨ་ནི་འོ་དེ་རེད་ར། ཨ་ནི་འགྲོ། ཨ་ནི་སུ་མོ་ཤེས་རབ་གླིང་སྐོར་གཅིག་ལ་ད་ཇེ་ཇེ་ལའོ་ད་མ་ཙ་ནི་ད། ཤེས་རབ་གླིང་སྐོར་ཞུ་ལ་ལའོ་ལ། ཇེ་ལའོ་ཏང་ཙ། སྟོང་པ་རེད་ཤེས་རབ་གླིང་། དེ་ཁ་ཀུན་གཙང་མ་ཐུམ་ཤ་ཤེས་རབ་གླིང་མཆོད་རྟེན་མཐོང་ར་བི་ཌིའོ་ཁ་ར་བཀོལ་ཆེན་ར་ཧ་ཡེ་བཀྲ་ཤིས་ལེ། ཧ་ཛེ་བི་ཌིའོ་ཟེར་ད་ཡང་ར་ཡང་། ཨ་ཡ་ཙ་ཙ་ཙ་ས་མི་ཚང་མ་ཡུ་ཊུབ་པར། ད་ང་ཚོ་དེ་སུ་མོ་རྣམས་དང་པོ་ཉིད་ང་འདི་འགྲོ་སྨན་བཅོས་བྱེད་འགྲོ་བསམ་ཟེར་ཡ། འདི་ཁ་ཚིག་འདི་དང་པོ་བརྡབ་ས་ཡ་བིར་ལ་ཡ་འདི་ངས་ངའི་བརྙན་ཐུང་མཐོང་ཡོད་ན་ཡ་འོ་འདི་ན་བརྡབ་ས་ཡ་འོ་འདི་འདུག་ག་ལ་ཨ་ནི་སྨན་བཅོས་བྱིན་པ་ད་རེས་འཕྲོད་བསྟེན་སྨན་ཁང་ལ་ཡ་སྨན་བཅོས་བྱིན་ད་ར་སྒོར་མོ་100་ལས་སེམས་ཁྲལ་ལེན་དགོས་རེད། སྒོར་མོ་100་ཁན་ང་ད་སྙིང་རྗེ་དྲི་བ་མ་རེད་ཡིན་ནའང་འོ་ཡག་པོ་ན་ཤིས་ད་ཡ་ཞལ་འདེབས་རེད་ཡིན་ནའང་། ག་རེ་སུ་མོ་ཧ་ལི་ཉི་མ་ཨ་རི། དེ་ནི་བ་ཆོ་ཨ་མ་ཅིག་གཉིས་ཆེ་འགྲོ་ནི་ར་སྐོར་ར་རྒྱག་འགྲོ་ཞོ་ང་བ་འགྲོ་ནི་དེ་ལྗང་བུ་དང་འདི་དག་ཤོ་འདི་ལག་པ་ཆ་རེ་འདྲ་ཅིག་ནི་སབ་ར་འགྲོ། ཁ་ཚིག་འདི་ངས་ངའི་ཡ་ད་བི་ལོག་ད་ཌི་ལིཊ་འགྲོ་ས་ར་འོ་ན་སུ་མོ་ཨ་ར་ཡི་དབ་ར་ཧའོ་ཡ་སྦག་པ་དང་འགྲོ་ད་ར་ཨེ་འདྲ་ཨེ་འདྲ་ཅིག་རི་རི་ཡ་མ་སི་དེ་སྨུག་ཏི་ཆ་ས་ར་ད་ཡང་བིར་ལ་རྟག་པ་སླེབས་ན་ཡ་བརྙན་པ་རེ་རེ་འདུག་ཡ་ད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 ེ་འདི་བཟོས་ག་རེ་རྨ་ཆ་དེ་ཕ་ཡི་ལ་རྨ་ཆ་ས་ད་དུས་ད་ད་ཌེ་སིང་བྱས་དང་པོ་བྱི་ར་ཡ་ད་ད་རིང་དེ་ལ་བྱེད་ཡིན་པ་ཌེ་སིང་། ཨོ་ད་དེ་ནི་ཕ་སུ་མོ་དེ་ནི་ཕ་ཧར་ལི་ཚོགས་གྲྭ། དེ་ནི་ཕ་ཚོགས་གྲྭ་དང་ཨིན་སི་ཊི་ཊུ་ཊི་བྱས་ནི་གེ་སི་ཧའུ་སི་ཚང་མ་དེ་ནི་ཕ་འགྲོ། ཚོགས་གྲྭ་དང་ཨིན་སི་ཊི་ཊུ་ཊི་ཨ་ནི་ཤེས་རབ་གླིང་ང་བྱས་ཨ་ནི་གེ་སི་ཧའུ་སི་ཚང་མ་དེ་ནི་ཕ་འགྲོ་ལ་ཤོཊ་ཀཊ་རེད་ལ་ཟེར་ཡ། ད་གིན་ཉིན་ལང་ཀ་ད་འོ་དེ་ནི་མ་ཨ་འདི་གང་འདི་དགོན་པ་འདི། སི་ཁ་ལ་སི་ཏུ་ལྷ་ཁང་རེད་ལ། སི་ཏུ་ལྷ་ཁང་རེད་འགྲོ་ཅི་ལ་ཟེར་ཡ། ད་ལྷ་ཁང་ངོ་ཤེས་མ་མ་ལ་སྐྱེ་མ་ཤེས། ཧ་བ་ཨ་ནི། ཨ་འདི་ཨ་ས་མ་ཀི་ཏ་གོ་ལི་ཡ་ཤེས་གོ་ལི་ལ། འདི་དེ་ནི་མ་རྒན་གསོ་ཁང་དང་སྨན་ཁང་། རྒན་གསོ་ཁང་དང་སྨན་ཁང་ད་གིན་ཉིན་ལ་ས་སོང་མ་ནི། ཨ་ནི་སྨན་རྩིས་ཁང་འདི་ལས། དེ་བ་ལས་ཡང་ཕར་འགྲོ་ཡིན་པ། སྨན་རྩིས་ཁང་རེད་སྨན་རྩིས་ཁང་དེ་འདི་འདི། ང་དེ་འདི། ཨོ་ད་དེ་ཁྱི་ཅིན་ཅིན་ཞིག་འདུག་སུ་མོ་དེ་ཁྱི་སུ་བ་ཅི་རེད། ཨ་ལས་ཁྱིམ་མཚེས་རྨོ་མོ་ཁྱི་ཡོད་ཁྱི་སུ་ཞིག་འདུག་དེ། ད་དེ་ནི་ཡར་འགྲོ་ན་ཡོད་དེ། དེ་ད་དེ་འདི་ནང་ལོགས་སྨན་ཁང་རེད་སྨན་ཁང་། སྨན་ཁང་དང་རྒན་གསོ་ཁང་ར། རྒན་གསོ་ཁང་སྨན་ཁང་། རྒྱ་སྨན། ཨ་འདི་བོད་སྨན། བོད་སྨན་དེ་སྨན་རྩིས་ཁང་། ཨ་ལས་འདི་སྨན་རྩིས་ཁང་ལ་སྟེ་སྨན་རྩིས་ཁང་། སྨན་ཁང་ལུམས་བྱས་ར་ཨ་ནི་གཉེན་ཉེ་བྱས་ཡ་ད་ཚང་མ་ཡ་ཚུར། ཨ་ལས་སྨན་བཅོས་བྱས་སྨན་རྩིས་ཁང་འདི་ས་ནས་ཤག་ད་ཚང་མ་འདི་ནས་ཚུར་ཡོང་ར་ད། འདི་རྒྱ་སྨན་རྒྱ་སྨན། རྒྱ་སྨན་དེ་མེ་ཏོག་ཡོད་སྙིང་འདུག་ཨ་འདི་ནི་ཕ་ལས་ཤག་ཐུན་མོང་དུ། ལས་ཤག་དང་རྒན་གསོ་ཁང་དེ་ཆེན་པོ་ཡོད་ད། ཡ་ད་སུ་མོ་ཡིན་ལ་སུ་མོ་དེ་ཤེས་ཀྱི་རེད། ཨ་ལེ། भैया नमस्ते। नमस्ते। ད་དེ་དེ་མ་འདི། ང་ཚོའི་སྨན་ཁང་སྨན་བྱེད་ས་དང་འདྲ་ཚང་མ་བྱས་ར། སུ་མོ་སྨན་བྱེད་ས་དེ། སྨན་བྱེད་ས་འདི་བུ་ལ་ནང་ལོགས་དང་འདི་ནང་ལོགས་འཛུལ་དེ། འདི་སི་ཏུ་རིན་པོ་ཆེ་ལ་སི་ཏུ་རིན་པོ་ཆེ་ལ་ཞལ་རས་ཁ་ཤས་མང་ཆེ་ད་ཧ་གོ་ཡོད་ཀྱི་ར། དེ་ནང་ལོགས་དེ་དེ་ནས་དེ། ཨ་འདི་དེ་ཤེས། དེ་ཨ་དེ། དེ་ཌོག་ཊར་སླེབས་ན་ར་ཨམ་ཆི་སླེབས་ན་ཅན་དེ་ལ་བལྟས་འདི་ཆོག་ར། ཨམ་ཆི་ཚོ་ཀོན་སལ་བྱེད་ལ་འོ་དེ་དེ་འདི་ནང་དེ་འོར་ར། ཨ་དེ་རིན་པོ་ཆེ་དེ། ཨ་ནི། སི་ཏུ་རིན་པོ་ཆེ་ལ། གོང་ས་མཆོག་པའི་རིན་པོ་ཆེ། གོང་ས་མཆོག་སྐུ་པར་གང་ག་མཉམ་དུ་འགྲོ། ཨ་ནི་ཌོག་ཊར་མེད་ན་ཡང་ང་ལྟ་བ། ཨ་ཌོག་ཌོག་ཊར་ལྟ་བ། ཌོག་ཊར་མེད་ན་སུ་མོ་ལྟ་གི་རེད་ལ། ར། ཨ་དེ་ཨེ་སི་སི་ཊེན་ཊི། སུ་མོ་ཡི་ཌོག་ཊར་དང་གཅིག་པ་དང་ཨེག་སི་པི་རི་ཡན་སི་ཌོག་ཊར་ལས་ལྷག་ཡོད་རེད་ད་ཧ་གོ་ཡ། ཨ་ནི། ང་ཚོ་དེ་སྨན་ཌོག་ཊར་ཨ་ནི་ལྟ་གི་ར་པི་རི་སི་ཀི་རིབ་ཤན་ནི་ང་ཚོ་སྨན་འདི་ནས་ སྨན་འདི་ནས་སྤྲད་པ་རེད་ལ། ཚང་མ་འདུག་བྱས། ད་ཡིན་མང་པོ་བཏོན་ཡོད་ར། ད་འདི་སྨན་བཅོས་བྱུང་ར། ཨ་འདི་སྨན་བཅོས་ཕར་བྱེད་ག་ཡོད་ལ། ད་སྨན་བཅོས་བྱུང་། ཌེ་སིང་ཕར་བྱུང་ར། ཡེ་ད་མ་དེ་མ་ནི་པ་ལན་ད་ཡིན་རྒྱུ་འདི་ནི་མ་ནི་པ་ལན་རེད། གོང་ས་མཆོག་གོང་ས་མཆོག་སྐུ་པར་དེ་དང་རྒྱ་གར་པ་ལ། དེ་ཌེ་སིང་རུམ། A few moments later. ཨོ་ད་འདི་ཚ་སི་ཡ་དེ་ཡི་མ་ཏི་ད་ད་ཌེ་སིང་བྱིན་པ་ཨ་འདི་ཊེ་ཊ་ནིས་ཁབ་རྒྱག་ལ་སུ་མོ་ཡ་ཡག་པོ་ལ་ས་ཡ་འོ་ཤི། ད་དུ་མ་ཏྲེ། ཡ། ཨ་ནི་ཕ་ཡུལ་དེ་ཡོད། ཕ་ཡུལ་དེ་ཐབ་ཚང་རེད། ཐབ་ཚང་ཡོད། ཐབ་ཚང་། འདི་ཡི་དེ་ཡི་ཡ་སྨན་ཁང་ཨ་ཅི་ད་རྒས་གསོ་ཁང་ཨ་ཅི་ཐབ་ཚང་རེད། ཨ་ནི་ཁ་ལོ་ད་སྲུ་མོ་རང་སྲུ་མོ་ནང་ལ་འགྲོ་ཡིན་པ། ཨ་ནི་རང་ཚོར་སྟོན་གོ་རང་ཚོ་ངེད་ཀྱི་སྟོན་སྟོན་ཆུ་བོ་ར་ད། བིས་ཀིཊ་དེ་དྲི་མ་སུའི་དེ་ཉི་མ་ཉི་མ་ང་ཚོ་གཅེན་གཅུང་དང་ལོ་གསར་འགྲོ་ལ་ཡོད་ཨ་འདྲ་འགྲོ་ཀ་བར་ད་ད་ཀ་བར་ཀ་བར་འདི་དྲི་མ་སུའི་དེ་ཉི་མ་ང་ད་ཡོད་རུང་གུ་ཟེ་ལོ་གསར་བ་དུ་དམིགས་བསལ་ཨེ་འགྲོ་ཡོད། ཨ་ནི་འདི་ག་རེ་འདི་ཡ་སྲུ་མོ་ཨ་ལོ་ཝེ་ར་སྲུ་མོ་མོ་རང་རང་གི་བཟོས་སྐྱོར་ལ་ད་ང་ཚོ་མཛེས་མ་བཟོས་ལ་ང་ད་སྐལ་བཟང་ང་ཚོ་ཡོད། ང་རང་གཉིས་འདི་འདི་བྱོས་རེད་མཛེས་མ་བཟོས་རེད་ཨ། འདི་སྲུ་མོ་ནང་ཡང་འདི་ཝ་ཊར་ག་རེ་ཝ་ཊར་པི་ལན་ག་རེ་འདྲ་མོ་འདི། མ་ནི་པི་ལན། མ་ནི་པི་ལན་སོ་རེ། མ་ནི་པི་ལན་མ་རེད་འདི། ག་ལེར་ད་འདི་འོ་འདི་ཊའིབ་འདུག་ར། ཤིང་སྡོང་འདི་ཚོ་སྙིང་རྗེ་མོ་འདུག་ད་འདི། ཨ་ནི་འདི། དེ་ལས་མང་པོ་འདུག་འདི། ད་ད། སྙིང་རྗེ་མོ་འདུག་ད་ད་སི་ད་སི་ད་སྟེ། ད་མ་ནི་པི་ལན་གཅིག་དེ། མ་ནི་པི་ལན་གཅིག་དེ་ཡོད་སྙིང་རྗེ་མོ་འདུག་ད་ང་ཚོ་དེ་དེ་ནས་མར་ལོག་འགྲོ་ཡོད། ཨ་ནི་སྲུ་མོ་ང་ཚོ་ཁ་སང་དེ་ལ་ཨ་ལ་ད་སྲུ་མོ་དེ་བརྡབ་ར། ཁ་སང་ང་ཚོ་དེ་དེ་བརྡབ་ནས་ཁ་སང་བླ་མ་ལ་ང་ཚོ་ཡ་ནས་མ་ཡོང་ར། བླ་མ་ལ་ཡོང་གི་འདུག་ལ་ངས་འདི་ཅི་ག་ཅི་ར། ཅི་ག་ར་གུ་ཤུ་དེ་ནི་རེད་ཡུལ་གྲུ་དང་ང་རང་གཉིས་ཀ་བརྡབ་ཟེར་ར། ཁྱེད་ལ་གོ་ན་ཡང་ལན་བླ་མ་ལ་དེ་ཏག་ཏག་ལས་ནི་ངོ་ཚ་ཡིན། ང་ཚོ་མ་རེད་ཡ། དངོས་གནས་ཤི་ད་དེ་ཤེས་རབ་གླིང་འདི་དུས་མི་སླེབས་ཆོག་མ་ར། ང་ཚོ་སྲུ་མོ་ཏིས་རྔམ་དྲག་གིར་ང་བག་བག་བཏང་ནི་སླེབས་ར་ཡ། ཨ་ནི་དེ་ལ་བརྡབ་ས་ཞིན་ཚར་ད་ལྟ་ད་གནམ་གཤིས་ཡག་དྲག་ཁ་སང་ནས་འགྲོ་བར་བརྡབ་ཟེར་ར་རྨ་བཟོས་པུས་མོ་ད་ག་རང་ལ་རྨ་བཟོས་ད་ར། ད་རིང་ཡིན་ད་ག་རང་ཧ་གོ་ཡ། བིར་ལ་འདི་བིར་འདི་ཡང་པུས་མོ་འདི་ལ་འཕྲོད་མེད་སར་ཡ། ཡ་ཡ་ད་ང་ཚོ་གང་རང་རྒྱ་འགྲོ་ཡི་ཐུག་གོ། སྲུ་མོ་གཅིག་ལ་ཨེ་ལ་མིང་ཡ་བརྡབ་བརྡབ་སྒྲོལ་མ་ལ་སྲུ་མོ་ང་རེད། བརྡབ་བརྡབ་སྒྲོལ་མ་འགྲོ་ཡ། ཨ་བསྟན་ཆོས་ཡོད་ར་སྲུ་མོ་བུ་མོ་ཆུང་བ། འོ་དེ་ལས་ཉི་མ་བརྡབ་བརྡབ་རེད་ལ། ཨ་བསྟན་ཆོས་ད་དེ་ན་གི་མ་ཤོ་མ་དོ། ཁྱོད་བརྡབ་བརྡབ་སྒྲོལ་མ་ལ་འོར་ལ། རེད་ར་བསྟན་ཆོས་བརྡབ་བརྡབ་སྒྲོལ་མ་ལ་འོར་ལ། ཨ་ནི་ང་ལས་འོ་ཕྱིན་ལ་བིར་ལ་ཧ་དེ་ལས་བརྡབ་དེ་དུ་ཡ་ད་བིར་ལ་མིང་ཡིན་ས་མ་རེད། ཨ་ནི་ཤེས་རབ་གླིང་དེ་གང་མཆོད་རྟེན་མཐོང་གི་འདུག་ཨ་མ་གནམ་གཤིས་ཡོད་དེ་དེ། ཨ་མ་ཝའོ་དེ་འོ་སྐྱིད་པོ་ར། ཨ་མ་སྐོར་ར་རྒྱག་ནས་མི་ཚང་མ་སྐོར་ར་རྒྱག་ནས་བིར་དེ་ཚོ་དང་པོ་ཚེས་པ་15་ར་སྐོར་ར་རྒྱག་ཨ་ལས་སུ་མི་མང་དྲག་སྐྱོ་ལས། ཨོ། ཡིན་ན་བིད་ཁ་རེ་ཁ་རེ་ང་ར་ཁ་རེ་ཁ་རེ། ག་ཡི་མ་སྲུ་མོ་ད་ནི་གང་གི། ཨ་ནི་རང་ཚོ་སྟོན་གོ་གང་ཐུག་གོ། རེད་ང་ཚོ་དེ་སེ་ནི་ཊའི་ཛར་ད་གིན་གྱི་སྟོང་པར་ད་ཨིན་ཁ་ལག་ཟ་འགྲོ་ར། ཨ་ནི་ད་ད་ད་ཨ་ནི་དེ་ལས་རེད་ད་ཤི་ལེ། ཨ་ནི་ད་འགྲོ་བརྙན་ཐུང་གཟིགས་ཡོད། ཨོ་སྲུ་མོ་ཨ་རི། ག་རེ་འདི་ལག་ཡ་མཆོད་རྟེན་ཡོད་ར། མཆོད་རྟེན་120་ཡོད་ར། ཨ་ནི་མཆོད་རྟེན་འདི་སྐོར་ར་རྒྱག་ན་ར་སྐོར་ར་13་རྒྱག་ན་ར་གངས་རིན་པོ་ཆེ་སྐོར་ར་གཅིག་རྒྱག་པ་དང་ཁྱད་པར་མེད་གསུངས་པ་རེད་ས་རིན་པོ་ཆེ། ལགས་སོ། ད་སྐོར་ར་རྒྱག་ཡོང་ན་ཡག་པོ་ཡོད་ར། མི་དེ་ཚོ་དུས་ཚོད་མཚམས་མཚམས་སྟོང་པ་ཡིན་ན་བིར་ལྟ་འདྲ་མང་པོ་སླེབས་རེད། དང་པོ་བིར་ཚེས་པ་15་ལ་ར་བིར་དཔེ་མང་པོ་སླེབས་སོང་མི་དེ་ཚོ། ཡ་ཁ་རེ་ཁ་ནས་ང་ད་ད་ཁ་རེ་ཏིས་མ་ཕུལ་ཡིན་ཁ་སང་ན་བློ་གྲོགས་ཤིག་རྒྱག་ས། རེད་རེད་ཏག་ཏག་གོ་ཚུལ་ས་ཁྱོད་ཚོ་ཡིན་སབ་སི་ཀ་རའི་བར་ར་ཡང་ཁྱོད་ཚོ་ཡི་ཤེས་ཧ་ནོ་ལེཇ་དེ་ཧ་གོ་གལ་ཆེན་པོ་ར། འོ་ཕྱིན་ནས་ཨ་ནི་ཨི་ཙི་རིང་རང་ཚོ་ལ་ཨ་ནི་ཤེར་བྱེད་གོ། ཀོ་བིད་ཡོད་མ་རེད་ལབ་ནས་མི་ཚོ་ཏིས་ཡ་མེད་ཐིག་རེ་དང་བསྡད་ས་ག་ཡོད་མ་རེད་ལབ་ད་ཀོ་བིད་བཟོ་ལབ་ད་བཟོ་ཡོད་མ་ད་ད་ག་ལེ་ག་ལེ་ཡོང་གོ་ར་གཟབ་གཟབ་ཡོང་གོ། རེད་རེད། ཊེག་ཀེར། ཨ་ནི་སྲུ་མོ་མོ་རང་ནར་སི་ཡིན་པའི་ཐོག་ནས་ཨ་ནི་སྲུ་མོ་གིས་རང་ཚོ་ལ་ཨ་ནི་འདི་ཁ་ལོ་འདི་ལ་འོར་ད་ནར་སི་གི་ཨ་ནི་ཌིའུ་ཊི་འདི་ཉི་མ་ཆོ་རེད། འགྲེལ་བཤད་རྒྱག་འོ་རེད། མ་ར་ག་ས་སྨན་རྩིས་ཁང་གི་སྨན་རྩྭ་ད་རེད་རེད། དེ་ལེ་མོན་གྷ་རེ་སི་ད་རེད་ད། ཨ་ལེ། སྨན་རྩྭ་ཚོ་བཏབ་ཟེར་ཆོག་ཨ་ལེ་ལེ་མོན་གྷ་རེ་སི་ཕུལ་ཐབས་དང་། ལེ་མོན་གྷ་རེ་སི་ཕུལ་གི་འདུག་ཁ་སང་ང་ལ་ལེ་མོན་གྷ་རེ་སི་ལ་ག་རེ་བི་རེ་ཇི་ག་རེ་ལ་ཕིང་བཙོང་ཡ་ཨ་ཅག་ཞིག་ད་ཡ། འོ་དེ་ང་ལ་ཏེས་ལེ་མོན་གྷ་རེ་སི་ཡ་ཞིམ་པོ་དཔེ་དུ་ལེན་པ་བཙོང་ཡ་ཡོད་རེད་ལེ། བཙོང་ཡ་ཡོད་མ་རེད་ལ་ཨ་ནི་ཏེས། རྗེས་ལ་ངས་སྤྲད་འོ་ལོ། ཧོ་ཡ་ཡ། ད་གི་ལ་འོ་ར། གྷི་རིན་ཊི་སྤྲད་འོ་ལ་ཨ་ནི། འོ་དེ་ཡ་ཞིམ་པོ་དཔེ་འདུག་ཨ་ནི་ཨ་ཅག་ལ་ཐུགས་རྗེ་གནང་ལེ་ཡིན། དེ་སྲུ་མོ་ཡིན་དེ་དེ་ཚང་མ་ལེ་མོན་གྷ་རེ་སི་རེད་ལ་དེ་དོ། སྨན་རྩིས་ཁང་ཨ་ཅེ་ཨ་ནི་ག་རེ། སྨན་རྩྭ་དང་དེ་ཚོ་བཏབ། སྨན་རྩྭ་དང་ལེ་མོན་གྷ་རེ་སི་གི་རྩྭ་དེ་ཚོ་བཏབ་པ་དེ་དེ་ཤེས་རབ་གླིང་། ཡག་པོ་སྐྱེས་འདུག་ཨ་མ། ཨོ། སྨན་རྩིས་ཁང་ལ་སྨན་རྩིས་ཁང་འདིར་བསྟན་ཡ། ཤེས་རབ་གླིང་སྨན་རྩིས་ཁང་། ཤེས་རབ་གླིང་སྨན་རྩིས་ཁང་ཨ་ཅེ་རེད་ལ་དེ་ཚང་མ་དེ། དེ་ལོགས་ཡར་སྨན་དང་ཚང་མ་ སྨན་དང་ཚང་མ་ལོགས་ཀ་ཡོད་རེད་ལབ་སྟེ། སུ་མོ་ག་རེ། Sad news. Sad news. ངའི་ཅག་ག་ཚོད་ཡུ་ཊུབ་པ་ཁྱོད་བཅུ་ནས་རྫོགས་ཤག་ལ་ས། ནོར་འཁྲུལ་བྱས་ན་ཡར་རྒྱས་འགྲོ་གི་རེད། ནོར་འཁྲུལ་མ་བྱས་ན་ཡར་རྒྱས་ག་བ་འགྲོ་རེད། འགྲིག་གོ་ད་ཡང་ད་ལྟ་སླེབས་སོང་ཏག་ཏག་རེད་རེད། ལས་ལ་སྐྱོ་ཡོད་ད། ནས་སེམས་པ་ལ་པོ་སི་ཊིབ། ཨ་ནི་རང་བཞིན་གྱི་འགྲིག་འགྲོ་གི་རེད། ངའི་བི་ཌིའོ་ཡུ་ཊུབ་ནང་བླུགས་ཡོད་མ་རེད། ཨེ་ཌིཊ་བྱས་ཚང་མ་བྱས་ཚར། ཨེགས་པོར་བྱས་ཚང་མ་བྱས་ར། ཌི་ལིཊ་ཤོར་འདུག་ལག་པ་དང་རི་སེན་ལི་ཌི་ལིཊ་ནས་བས་ཚང་མ་ནི་ཤོར་ཤག་ཨ་ནི་འོ་བྱས་ནས་ཡོང་མ་སོང་ཡོ། ཨ་ནི་ཡིན་ན་ཡང་ང་ལ་སབ་སི་ཀ་རའི་བར་འདི་ཚོ་གིས་ཨ་ནི་གང་ཐུབ་ཐུབ་རོགས་པ་བྱེད་ཀྱི་ཡིན་ལབ་ས་ར། ཨ་ནི་ང་ཡིན་ན་ཡང་འོ་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་ར། जो भी होता है अच्छे के लिए होता है। वाह वाह वाह। རེད་རེད། इससे अच्छा वीडियो बन गया। मैं भी आगे आ जाऊँ। རེད་རེད། ད་འདི་ངས་ཅིག་ཡག་པོ་ཕོན་འདི་ཨའི་ཕོན་10་ནས་རྒྱག་གོ་ར། བི་ཌིའོ་ཡག་པོ་ཐིང་མི་འདུག་ཨ་ནི་ཁྱོད་རང་ཚོ་དགོངས་དག་ལས་ཀོ་ལི་ཊི་གཙང་མ་མེད་ན། ཨོ་ད་འདི་ནི་མ་ཡོ་ཁ་ལོར། བི་ཌིའོ་ཡིག་འགྲོ་རྒྱག་བྱེད་ན་ཡང་ལང་ཀ་ས་ཆ་འཛིན་གནམ་གཤིས་འཛུ་པེ་ཀིམ་ཏོ་འོ་ཐི་འདི་ར། ངེད་ཀྱི་ད་རིལ་སི་འགྲོ་འདི་བཟོས་འགྲོ་འདི་བི་ཌིའོ་མང་པོ་ཀི་ལིབ་མང་པོ་འདི་བྱས་ཡོད་ད་ད། འདི་ཚོ་རང་ཚོ་ལ་ཨ་ནི་ཨིན་སི་ཊ་གྷ་རམ་ནང་མཐོང་གི་རེད། ངས་ཨིཊས་ཡུ་ནི་རེད། ཨིན་སི་ཊ་གྷ་རམ་དང་ཡུ་ཊུབ་མིང་གཉིས་ཀ་གཅིག་པ་རེད། རང་སྟ་ཡི་དེ་བྱས་ཨ་ནི་སབ་སི་ཀ་རའིབ་བྱས་མེད་ན་བྱེད་རོགས་བྱས་པ་རེད། འདི་སའི་དེ་རེད། དེ་ནས་ཆུ། དེ་ཕ་གིའི་ཕ་ཆོས་ཡོད་དོ། འོ་ནི་ཨིན་སི་ཊི་ཊུ་ཊི་ཨ་ནི་རིན་པོ་ཆེ་ད་དབྱིན་ཇི་དང་སྔོན་མ་སླེབས་དུས་ཙམ་པ་ལ་ཁོང་ཚོ་གསུང་ཆོས་དེ་ཚང་མ་ཕ་གིའི་ནང་ལོགས་ལ་གནང་གོ་དབྱིན་ཇི་དེ་ཚོ་ལ་གསུང་ཆོས་ནང་ལོགས་གནང་གོ་རེད། གེ་སི་ཊི་ཧའུ་སི་དང་རྒྱ་མི་དང་དེ་སླེབས་ར་གེ་སི་ཊི་ཧའུ་སི་བྱས་ར། གེ་སི་ཊི་ཧའུ་སི། གསུང་ཆོས་གནང་ས་ཕ་གིའི་ནང་ལོགས་དེ་ཕ་ཆོས་ཕ་ཆོས་ཅིག་དང་ཕ་ཆོས་འོ་འདི་ཚོགས་གྲྭ་ལ་ཡ་དེ་རེད། ད་ལྟ་འདི་ནས་ལྟ་ན་ཐག་རིང་མདོག་རུ་ཅིག་དང་སྐར་མ་5་ཙམ་ཞིག་གོང་མ་ར་གོམ་པ་ཤོར། ཕ་ཡི་ཕ་ཡི་འདི་ཚོགས་གྲྭ་རེད་ལ་ཟེར་ཡ། ཨ་ནི་འདི་གེ་སི་ཊི་ཧའུ་སི་རེད་ལ་ཟེར། དབྱིན་ཇི་འདི་ཚོ་ཡང་སུ་མོ་སྐད་ཆུང་ཆུང་མ་གོ་ན་བྱིའུ་སྐད་ག་འདྲ་སྙན་པོ་དང་མ་ཧིན། ངས་རེད་དེ་ལ་སྙིང་རྗེ་བོ་རེད། འདི་ཤིང་སྡོང་འདི་ད་འདི་ཡོད་སྙིང་རྗེ་མོ་ད་ད། ཨོ་ཧོ་ངས་འདི་འདི་འདི། སང་ང་ཡིན་ཟེར། སང་ཁ་ཉི་མ་ཆུ་པ་ར་གློག་འཕྲོ་བརླག་འགྲོ་གི་འདུག་ཨ་ནི་གློག་འདི་བྱས་ཉན་གི་འདུག་ཨ་ལེ། སང་གི་གློག་འདི་ལ་གནོད་ད་ཨ་ནི་འོ་ཕྱི་ནས་འདི་མེ་བ་སོས་ལ་ཟེར་ར། ཨ་ནི་ད་དེ་ཨ་འདི་ཤེས་རབ་གླིང་གི་ཨ་ནི་འདི་རེད་གེ་སི་ཊི་ཧའུ་སི་ད། སི་ཊུ་པ་ཁོ་རང་སོ་སོའི་གེ་སི་རེད། གེ་སི་ཧའུ་སི། ཨ་ལེ་པ་རའི་ཝེ་ཊི་གི་གེ་སི་ཧའུ་སི་རེད་ལ་འདི་ཡ། ཨ་ནི་སི་ཊུ་པ་གེ་སི་ཧའུ་སི་ལ་རེ་སི་ཊོ་རན་ཊི་དང་འདི་འདུག་ཟ་ཁང་དང་འདི་འདུག་ཏང་ཚོ་བོད་སྐད་ཐོག་ལ་ན་ཡ་ཨ་ནི་གིཕ་ཤོབ་འགྲོ་དང་འདི་འདུག་ཡ་ཅ་ལག་འདྲ་མི་འདྲ་ཉོ་ས་ཨ་ནི་དེ་ཚོང་ཁང་རེད་ད། ཨ་ནི་དེ་ལ་ཟ་ཁང་འདུག་ཟ་ཁང་མོ་ཟ་ཁང་ཡག་པོ་འདུག་དེ། ཟ་ཁང་བྱས་ཨ་ནི་དེ་ཚོང་ཁང་བྱས་དེ་གའི་ཚང་མ་འདྲ། དེ་གེ་སི་ཧའུ་སི་ཡང་གང་དེ་ལས་ཡང་གེ་སི་ཧའུ་སི་ཡོད། དེ་གང་ལས་གེ་སི་ཧའུ་སི་ཡོད་ལ་ད་དེ་རང་ཚོ་དེ་ཟ་ཁང་དེ་ཡག་པོ་དཔེ་འདུག་ཨ་ནི་འདི་རུ་ད་མི་ལ་རྔན་པ་འགྲོ་སྤྲད་འགྲོ་ཡིན་ན་འོ་དེ་ཚོང་ཁང་རོ་ཡ་ད་ང་ཚོ་དེ་ནས་ཡ་འགྲོ་གཅིག་བྱས་ཡ། ཡང་ད་ཡོང་ན་ཡང་དེ་ཟུམ་དེའུ་ད་དེ་ས་ ཇུས་བཏུང་བྱིན་ནས་ལོས་བྱིན་དེ་ས། ཨོ་ཁེ། འདི་བསྡད་ས་ཡག་པོ་འདི་ཀུན་ཀྱང་བསྡད་ས་འདི་འདི་ཚོང་པ་ཡི་ས་སུ། ད་དེ་ལ་ཕིང་ར་སོ with the view. ཨོ་ད་དེ་ནི་མ་ཡ་ཁ་རེ་ག་དེ་ལོ་དེ་ལ་སྐྱིམ་དོ་འོ་དེ་ར་སོ་མོ། གེ་སི་ཧའུ་སི་ཁ་ཏེ་དེ་གེ་སི་ཧའུ་སི་དེ་ཟ་ཁང་། གེ་སི་ཧའུ་སི་ད་ཟ་ཁང་། ཨ་ས་དེ་ནི་མ་ད་ལ་ཕིང་ཟ་ས་དོ། ཨོ་དེ་ནི་མ་དེ་ནི་མ་ལི་ར་ཨ་ནི་དེ་ནི་མ། སྙིང་རྗེ་མོ་འདུག་སྐྱིམ་དོ་ཧོ་འདུག་ར། ཡང་དེ་འདྲ་འདྲ་ཁང་པ་མེད་ཡང་དེ་འདྲ་དེ་འདྲ་དེ་གེ་སི་ཧའུ་སི་གཅིག་འདུག་འདི་ལས་ཅིག་གཉིས། གེ་སི་ཧའུ་སི་གཉིས་འདུག་ར། ད་ང་ཚོ་དེ་ནི་ཕར་ཞིག་འགྲོ་ཡི་ཤེལ་བྲག་སའིཌ་ལ་ཤེལ་བྲག་སའིཌ་ར་སོ་མོ། རང་ཚོ་ཤེལ་བྲག་སའིཌ་སྟོན་གོ་བེད་ནང་ལོགས་འཛུལ་བཅུག་ཡིན་ན་ད་ཧག་མ་ཟིན་ཡང་ང་ཚོ། འཛུལ་ད་ཆོག་མ་རེད་ཟུར། ཟུར་ཕྱི་ལོགས་སྟོན་གོ་ང་ཚོ། Oh, this guy, yeah. དེ་ཡིན་དེ་ཤོད་ད་སྐར་མ་གཅིག་ཡ་ངས་ཡམ་ད་ལ་ཡ། དེ་ནས་ཡ་ད་གིན་ང་ཚོ་ཕ་ནས་སླེབས་ར་ཕ་ཡི་ཕ་འོ་བིལ་སའིཌ་ནས་སླེབས་ར་ཡ། དེ་ནས་པ་ར་འཛུལ་ཡིན་པ་འོ་དེ་སུ་མོ་ནང་སའིཌ་སྨན་ཁང་སའིཌ་འཛུལ་ཡིན་པ། ད་ད་ལྟ་དེ་ཟ་ཁང་དང་ང་ཚོ་མོག་མོག་དེ་ཚང་མ་བཙོང་གི་འདུག་ཞིམ་པོ་འདུག་ད་དེ་ནས་མར་འགྲོ་ར་ཤེལ་བྲག་ར་ཤེལ་བྲག་ཧ་ས་ང་ཚོ་ཤེལ་བྲག་འགྲོ་ཤེལ་བྲག་འགྲོ་གོ་ལ་ན་ད་ནང་ལོགས་ད་འཛུལ་ཡོད་མ་ཕྱི་ལོགས་ནས་སྟོན་གོ་ར། འཛུལ་ཆོག་མ་རེད། ཨོ་འཛུལ་ཆོག་མ་རེད་ཀོ་བིཌ། འདི་ཚོ་དེ་ང་ཚོ་རྡ་རམ་ས་ལ་ཇ་ཤིང་མཐོང་ས་འོ་དེ་འདི་ཇ་པ་ཏི་འདི་ཚོ། ཇ་པ་ཏི་ལེན་པ། ཇ་པ་ཏི་ཡག་པོ་ཡོད་ར། ཨོར་གེ་ནིག་དང་གྲིན། ཨོར་གེ་ནིག་རེད་ལ་སྟེ་གྲིན་ལི། ད་ལྟ་མི་འདུག་ཨ། འདི་བྱས་ལ་ར་སྤྱི་ཟླ་4་བ་ནང་ལ་འདི་ས་དེ་གི་ར་འོང་དེ་ཀོ་ན་བྲོ་བ་ཞིམ་པོ་དཔེ་འདུག་ཨ་ལེ་གྲིན་ཊི་ཡོད་གྲིན་ཊི་ང་ཚོ། ཨ་ལེ་ལེ། འོ་དེ་ལ། འོ་དེ་གྲིན་ཊི་གྲིན་ཊི་ལ་ཆེ་མི་ཤེས་གི་ཇ་པ་ཏི་ཙེ་ཐང་ཙེ་བྲོ་བ་ཞིག་ད་ད། ཨ་མ་ཤེབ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 ། ཨོ་སུ་ད་བ། कुछ भी, कुछ भी। འདི་ཇ་གི་ཀོ་ལི་ཊི་འདི་ཡག་པོ་བརྩི་དགོས་རེད་ལས་ཨ་ཁུ་ཡ། ལོ་མ་ཡ་ལོ་མ་ལོ་མ་དང་པོ་གཉིས་པ་གསུམ་པ་བཞག་མཁན་འཇོག་ར་འོ་འདི་ཇ་ཀོ་ལི་ཊི་ཡག་ཤོས་རེད་པ་བརྩི་གི་རེད་འདི་ཅི་ལ། ད་ལྟའི་དུས་ཚོད་ལ་ད་ཇ་བསྐོལ་ཡག་དུས་ཚོད་ཁོ་རང་མ་རེད། ཨ་ནི་སྤྱི་ཟླ་3་པ་4་པ་ལ་ཡ་ཨ་ནི་འདི་ལོ་མ་འདི་བསྐོལ་ཡོང་དུས་དེའི་སྐབས་འདི་ལ་ཡ་ཨ་ནི་ཇ་ཀོ་ལི་ཊི་ཁོ་རང་ཡག་ག་འདུག་ཡག་ག་ཡོད་རེད། ཨ་ལེ་རེད་རེད། ཉི་མ་སུ་མོ་ཡི་སྤྱི་ཟླ་4་པ་ནང་ང་ཚོ་ཤེས་རབ་གླིང་སླེབས་དུས་བ་ལ་སུ་མོ་ཡི་ཊེསི་གི་རིན་ཊི་འོ་དེ་བྲོ་བ་ཡོད་ཞིམ་པོ་འདུག་ཡ། ཉི་མ་2000། འདི་ར་འདི་སྐམ་སྐམ་ཚོ་ར་གི་རིན་ཊི་ 18་རེད་19་རེད་ཅིག་སླེབས་འོ་དེ་དུས། མ་ད་སྤྲེའུ་སྐམ་པ་ཉི་མ་གཅིག་བྱས་ར་ཏིས་སྐམ་ཚོ་ཅིག་ཕུར་ཡག་པོ་ཕུར་ནས་ཆུ་འདྲ་འོ་མ་འདྲ་བོ་ཞིག་འདུག་འདུག་ཨ་དེ་ནེམ་24་ཨ་དགོང་དག་བར་དུ་ཨ་སང་ཉིན་དེ་ལ་ར་སྐམ་གནངས་ཉིན་དེ་ནག་པོ་ཆགས། དེ་སེ་གོ་སེ་ད་ཁྱེད་ཚོ་གོ་མེད་ཀྱི་རེད་ཡ། ག་ཡ་མར་མ་གོ་ན་ཡ། གོ་ས་ན་ངས་སྐད་ཆ་ཚར་རྒྱུ་ སུ་མོ་སྐད་ད་ཆེན་པོ་རྒྱག་ ད། དེ་ང་ཚོ་ཡ་ནས་མར་ནས་ར་ད་དེ་ནས་མར་འགྲོ་ན་བེ་ཤ་ན་ཐུ་ཆེ་ར། དེ་ནས་ཕར་འགྲོ་ན་བཤད་གྲྭ་ལི་འོ་ར། ད་ཡིན་ན་དེང་སང་ལོག་ཌའུན་ར་ཡ་བཤད་གྲྭ་ནང་ལོགས་འགྲོ་ཆོག་གི་མི་འདུག་ཧ་རེ་དེ་འདུག་འགྲོ་ན་ཡག་པོ་ཡོད་མ་ར། དེ་ཡོད་ལ་སྒྲིག་འཛུགས་ཚང་མ་གཅིག་པ་ར། རེད་རེད་རེད། ཨ་ནི་འདུག་སེ་བྱས་ནས་ཨ་ནི་ད་རིང་གི་ངེད་ཀྱི་ཤེས་རབ་གླིང་གི་བརྙན་ཐུང་འདི་མཚམས་བཞག་ཡིན། ཨ་ནི་ད་ལྟའི་ཆེ་ནལ་ལ་ལྟ་བསྡད་ན་ཨ་ནི་སབ་སི་ཀ་རའིབ་བྱེད་དྲ་མ་བྱེད་ཨ། བ་ཊན་འདི་འདི་སའིཌ་ལ་ཡོད་རེད། ཨ་ནི་ལགས་སོ། ཨ་ནི། ཨ་ནི་བཀྲ་ཤིས་བདེ་ལེགས། ངའི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་། བཱའི་བཱའི། ང་ལྷ་མཛེས་དང་གཡུ་སྒྲོན་དང་ཨ་ནི་ཁོང་ཚོ་ཚང་མ་ཐུག་ར་ཨ་ནི་སྐྱིད་པོ་དཔེ་བྱུང་སོང་། ཨ་དགའ་བོ་དཔེ་བྱུང་། ཛ་དྲག་ཧོབ་ཏག་རེད་ཤག་ར། མི་དྲན་པ་ཐོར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 ་བྱས་ཤག་ཨ་དགའ་བོ་དཔེ་བྱུང་། ཐུགས་རྗེ་གནང་། ངའི་མཛེས་མ་གཉིས་དེ། ཨ་ནི་ལབ་ཡུ། Oh, thank you. ལགས་སོ་ཅི་འདིར་ད་ཡ་བི་ཌིའོ་གི་ནེག་སི་ཊི་ཡང་མཇལ་གི་ ཨ་ནི་འདུག་ད་ལྕགས་པོ་ནང་ཚང་མ་བཀྲ་ཤིས་བདེ་ལེགས།